ལས་དུས་དང་པོ་ཡི་སྐབས་སུ་ཌོ་ནལ་ཁྲམ་གྱིས་སྡིགས་སྐུལ་དང་ཕྱི་འབྲེལ་གཉིས་ཟུང་འབྲེལ་ཐོག་ནས་གཞན་གྱིས་ཚོད་ཐིག་མི་ཐུབ་པའི་ཕྱི་འབྲེལ་སྲིད་ཇུས་ལག་བསྟར་བྱས་ཡོད་པའི་རྐྱེན་གྱིས། ཨེ་ཤེ་ཡ་ནང་གི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཚོས་ཌོ་ནལ་ཁྲམ་ལས་དུས་གཉིས་པ་སྐབས་སུ་ཨ་རི་དང་པོ་ལ་འཇོག་པའི་སྲིད་ཇུས་དེ་ལ་དོ་སྣང་སླེབས་བཞིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུང་ཡུལ་གྱིས་རེས་གཟའ་ཕུར་བུ་ཉིན་ལ་རེ་བ་བཟང་པོ་བསྟན་ཏེ། ཁོང་དང་ཁྲམ་གཉིས་ཀྱིས་བདེ་འཇགས་ཀྱི་འབྲེལ་ལམ་ཡག་པོ་ཞིག་འཛུགས་ཀྱི་ཡིན་ཞེས་བརྗོད་འདུག། 아시아 태평양 또 글로벌 ང་ཚོས་ལྷོ་ཀོ་རི་ཡ་དང་ཨ་རིའི་མནའ་འབྲེལ་གཞིར་བཞག་བྱས་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ། ཐ་ན་འཛམ་གླིང་ས་ཁུལ་ཁག་གི་མཐུན་སྒྲིལ་དང་མཉམ་ལས་དམ་ཟབ་གཏོང་རྒྱུ་ལ་གླེང་མོལ་བྱས་པ་ཡིན། 갖자고 하는 얘기도 나왔고요. རྒྱལ་ས་སོལ་ལ་ཡོད་པའི་མི་མང་པོ་ཞིག་གིས་ཁྲམ་ཕིས་ལྷོ་ཀོ་རི་ཡ་དང་གྲོས་བསྡུར་མ་བྱས་པར་ཁ་ཐུག་བྱང་ཀོ་རི་ཡ་དང་གྲོས་མཐུན་འཇོག་སྲིད་པའི་ཐད་ལ་སེམས་ཁྲལ་བྱེད་བཞིན་པ་རེད། དེ་བཞིན་ཁྲམ་ཕིས་ལྷོ་ཀོ་རི་ཡ་ལ་ཨ་རི་ཡི་དམག་མི་ཚོ་ལ་དངུལ་མང་བ་སྤྲོད་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་རྐྱེན་གྱིས། ལྷོ་ཀོ་རི་ཡའི་མི་མང་ཚོས་ཨ་རི་ཡིས་ལྷོ་ཀོ་རི་ཡ་ལ་འགོག་སྲུང་གི་དམ་བཅའ་ལ་དོགས་སློང་བྱེད་ཡོང་གི་ཡོད་པ་རེད། གཞན་ད་ལྟ་ཉི་ཧོང་ནང་དུ་ཡང་དེ་མཚུངས་ཀྱི་སེམས་ཁྲལ་སླེབས་ཀྱི་ཡོད་ཀྱང་། སྲིད་བློན་ཨི་ཤི་པ་ཡིས་ཁྲམ་དང་མཇལ་འཕྲད་ཐོག་མ་དེ་ཧ་ཅང་མཛའ་མཐུན་ལྡན་པ་ཞིག་བྱུང་སོང་ཞེས་བརྗོད་འདུག། ཟླ་བ་གོང་མར་སྲིད་བློན་ཨི་ཤི་པ་གི་གཞུང་འཛིན་ཚོགས་པ་ལ་འོས་བསྡུའི་ནང་དུ་ཕམ་ཁ་ཆེན་པོ་བྱུང་ཡོད་པ་དང་། ཁོ་པ་ད་དུང་སྲིད་བློན་གྱི་གོ་གནས་བཞེས་ན། འབྱུང་འགྱུར་ཁྲམ་གྱིས་དགོས་འདུན་གང་བཏོན་པ་དེ་ལ་མི་བསྟུན་ཁ་མེད་ཆགས་སྲིད་པའི་ཐད་ལ་མི་མང་པོ་ཡིས་བློ་འཚབ་བསྟན་གྱི་ཡོད་པ་རེད། To deal successfully with Mr. Trump, སྐུ་ཞབས་ཁྲམ་དང་འབྲེལ་བ་བྱེད་དགོས་ན་ཁྱེད་རང་དང་པོ་སྟོབས་ཆེན་པོ་དང་ཆབ་སྲིད་ཀྱི་མ་རྩ་མང་པོ་ཡོད་མཁན་ཞིག་དགོས་ཀྱི་རེད། ཉི་ཧོང་གི་སྲིད་བློན་ཨི་ཤི་པ་ལ་མ་རྩ་དང་འཇོན་ཐང་དེ་འདྲ་ཡོད་ཁག་པོ་རེད། Cannot show and cannot have. ཐའེ་ཝན་གཞུང་གིས་ཨ་རི་དང་འབྲེལ་བ་ད་དུང་བྲག་རི་ལྟ་བུ་བརྟན་པོ་ཡིན་པ་ནན་བརྗོད་བྱེད་བཞིན་ཡོད་ཀྱང་། རྒྱ་ནག་གིས་ཐའེ་ཝན་ལ་མུ་མཐུད་ནས་དམག་གི་སྡིགས་སྐུལ་བྱས་ནས། ཨ་རི་ཡི་སྲིད་འཛིན་གསར་པས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ལ་ཉམས་ཚོད་ལེན་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག། ཁྲམ་ཕིས་ཐའེ་ཝན་གྱིས་ཨ་རི་ཡི་བཟོ་ལས་ཀྱི་ལས་ཀ་འཕྲོག་བཞིན་ཡོད་པ་དང་། གལ་ཏེ་ཐའེ་ཝན་ལ་ཨ་རི་ཡིས་སྲུང་སྐྱོབ་བྱེད་དགོས་ན་རིན་པ་སྤྲོད་དགོས་ཞེས་བརྡ་འདྲ་མིན་བཏང་མྱོང་ཡོད་པ་རེད། དེ་བཞིན་འབྱུང་འགྱུར་ཁྲམ་གྱི་སྒོ་ཁྲལ་སྤར་བའི་སྲིད་བྱུས་འོག་ཏུ་ཨ་རྒྱ་གཉིས་བར་གྱི་ཚོང་དོན་དམག་འཁྲུག་རྒྱ་སྐྱེད་བཏང་ནས། ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཚོ་ལ་ཡང་ཤུགས་རྐྱེན་ངན་པ་ཐེབས་སྲིད་པའི་སྐོར་ལ་མི་ཚོས་བློ་འཚབ་བསྟན་བཞིན་པ་རེད། གང་ལྟར་ཨེ་ཤེ་ཡ་ནང་གི་མི་མང་པོ་ཡིས་སྲིད་འཛིན་ལས་ཐོག་བྷའི་ཌེན་གྱི་ཕྱི་འབྲེལ་ལས་དོན་མང་ཆེ་བ་ནི་རིན་ཐང་ལྟ་གྲུབ་ཅིག་ལ་གཞི་བཅོལ་དགོས་པ་དང་། རིང་མིན་ཁྲམ་སྲིད་འཛིན་ཆགས་དུས་གཙོ་ཆེ་ཤོས་ཚོང་དོན་ལ་གཞི་བཅོལ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡིན་ནའི་དོན་དམ་ལ་དེ་ག་འདྲ་ཆགས་རྒྱུ་ཡིན་མིན་ད་དུང་གསལ་ཁ་མེད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བིའོ་གྷ་ལོ་ལགས་ནས་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།